Free Tibet! China out! Free Tibet! China out! China out of Tibet now! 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 Tibet belongs to Tibetans! Tibet belongs to Tibetans! Tibet belongs to Tibetans! China, China, China! Out, out, out! China, China, China! Out, out, out! When, when, when? Now, now, now! When, when, when? Now, now, now! What do we want? We want freedom! What do we want? We want freedom! When do we want it? Now, now! When do we want it? Now, now! Logan died for free Tibet! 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 Long live! Long live! Shame on CCP! World is watching! Shame on CCP! World is watching! Stop the killing! In Tibet! Stop the genocide! In Tibet! Stop the mining! In Tibet! Stop the torture! In Tibet! Tibetans are dying! How many lives? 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 Allow media! In Tibet! Allow media! In Tibet! Allow media! In Tibet! Release the political prisoners now! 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 Who is the dictator? Who is the dictator? Xi Jinping! What do we want? We want freedom! What do we want? We want freedom! When do we want it? Now, now! When do we want it? Now, now! Logan died for free Tibet! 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 Free Tibet! China out! Free Tibet! China out! Out of Tibet now! China out of Tibet now! China out of Tibet now! Tibetans are dying! How many lives? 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 Who is the dictator? Xi Jinping! Who is the dictator? Xi Jinping! Who is the dictator? Xi Jinping! ཀི་ལ་ཟ་ལ་ཚང་མ་ལ་ནི་ལྷག་དཀར་བཟང་། དེ་ནས་ཚང་མ་གི་ཧ་གོ་ས་རེད། ད་མང་པོ་དེ་བཤད་ཡ་མི་འདུག་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་བོད་ཕྱི་ནང་ཡ་172་སུ་མེ་ར་བཏང་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། དང་པོ་དེ་2009་གི་སྤྱི་ཟླ་2་པ་ཚེས་པ་27་ལ་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཀིརྟི་དགོན་པ་གྲྭ་པ་ནས་འགོ་བཙུགས་ནས་ད་ལྟ་བར་ལོགས་ལ་བོད་ཕྱི་ནང་གཉིས་ཀ་ལ་172་སུ་བོད་རྒྱལ་ཁབ་མི་རིགས་བཏང་ཡོད་རེད། དེ་འདི་ད་ལྟ་ང་ཚོ་གི་བཙན་བྱོལ་ལུང་པ་གི་ནང་ལོགས་དང་ཁ་ན་ཨ་རི་ལ་བློ་དགའ་རང་བཙན་དཔའ་བོ་བློ་དགའ་རང་བཙན་ལ་སོ་སོ་གི་མི་ལུས་རིན་པོ་ཆེ་བོད་རྒྱལ་ཁབ་མི་རིགས་ཆེད་དུ་བཏང་ཡོད་རེད། ཚང་མ་མཁྱེན་ས་རེད། ཁོང་གི་དགོངས་གཞི་དེ་ང་ཚོ་ཚང་མ་གིས་རྡོག་རྩ་གཅིག་སྒྲིལ་གྱི་ལས་འགུལ་སྤེལ་ཡ་རེད། དགྲ་བོ་དེ་མངོན་སུམ་པའི་ཐོག་ནས་ཚང་མ་ས་ཆ་ཁུག་ཀྱོག་ལ་མི་བསྡད་པ་བྱས། ཨ་ནི་མཚམས་མཚམས་ལ་ར་ཆུ་ཚོད་དང་དེ་ལས་ནི་དགྲ་བོ་དེ་མངོན་སུམ་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་རང་བོད་ལ་གདན་འདྲེན་བྱེད་ཡ་རེད། བོད་ལ་ད་ལྟ་རང་རང་དབང་ཐོབ་དགོས་ཡ་རེད། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་དགོས་ཡ་རེད། དེ་ང་ཚོ་ཚང་མ་གི་སེམས་ལ་ཡོད་པ་རེད། དེ་འདི་ཙམ་པ་ལ་ང་ཚོ་གི་རྟག་པར་དེ་ལ་རྒྱལ་བ་རིན་པོ་ཆེ་གི་ལ་ཟ་ར་ལས་འགུལ་སྤེལ་བསྡད་ཡོད། ཨ་ནི་མ་ཡོང་བ་ང་ཚོས་གང་ཐུབ་ཐུབ་ཀྱི་ལས་འགུལ་སྤེལ་གི་རེད། ཁྱེད་རང་ཚོ་ལ་ད་ཆུ་ཚོད་དང་པ་འདི་འདྲ་རག་ན་ཕེབས་རོགས་བྱེད་ལབ་ཡ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་དུས་ནམ་ཡང་། སེམས་ཤུགས་མ་ཆག་དུས་ནམ་ཡང་། སེམས་ཤུགས་མ་ཆག་བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག Long live! Long live! Enough is enough! Free Tibet! Enough is enough. Tibet is never. Part of China. Tibet is never. Part of China. Tibet is never. Part of China. Free Tibet. China out. Free Tibet. China out. Tibet is out of China, out of Tibet now. China out of Tibet now. China out of Tibet now. China out of Tibet now. What do we want? We want freedom. What do we want? We want freedom. What do we want? Long live! བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་བོད་ནས། རྒྱ་དམར་བོད་ནས། ས་གནས་གཞོན་ནུ་གི་རྒྱུན་ལས་ཆོས་དབྱངས་ལགས། Shame on China! The world is watching. Shame on China! The world is watching. Shame on China! The world is watching. Shame on China! ཡོང་ཉིན་གང་དུ་གང་མང་མང་ཅིག་ཕེབས་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། ཞེ་དྲག་མང་པོ་གས་ཞུ་ཡ་མེད། ཚང་མ་ཕེབས་མཁན་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཅིག་ཞུ་ཡ་ཡིན། གལ་ཆེན་པོ་ཅིག་ག་རེ་ལབ་ན་རོ། བོད་པ་གི་ཀླད་པ་སྦུག་ལ་ད་དུང་འདི་འདུག་ད། There's still a lot of Tibetan people thinks that there's nobody inside the Chinese consulate even on weekends. Even on weekends, right? ཀུན་བཟང, right? Even on weekends. ག་ཅི་ལབ་ཀྱི་ལབ་ན་ར། འདི་བོད་དེ་དོ་རྒྱ་མི་ཁོ་རང་ཚོ་གི་གེ་སི་ཧའུ་སི་འདྲ་བོ་རེད། རྒྱ་མི་གཞུང་ཚབ་ཁོ་རང་ཚོ་གི། ག་དུས་ཡིན་ན་མི་ཡོད་པ་རེད་འདི་སྦུག་ལ། བོད་པ་ཁ་ཤས་ལབ་ཀྱི་འདུག་ཨོ་ཝིག་ཨེན་ཌི་ལ་ཕ་གི་ཀེམ་པ་བྱེད་ན་ཕན་ཐོགས་ཀྱི་ཡོད་ན་ལབ་ནི། འདི་དྲི་བ་དྲི་ཡ་ནོར་རེད་ལབ་ནི་ཞུ་གི་ཡོད་རེད་བ། There's always someone inside there. Okay. འདི་ཅིག་ལ་ཡང་གལ་ཆེན་པོ་ཅིག་དཔེ་ཆགས་ཡོད་རེད་ར། ཨ་ནི་མི་མང་ཁ་ཤས་ཀླད་པ་ལ་ཡོང་གི་འདུག་ཨོ་རྒྱ་མི་གཞུང་ཚབ་ལ་འགྲོ་ནས་ག་རེ་ཆོད་ཡོད་རེད། ང་གཅིག་འགྲོ་ནས་ག་རེ་ཆོད་ཡོད་རེད། མི་གཅིག་འགྲོ་ནས་ག་རེ་ཆོད་ཡོད་རེད། ར། མི་གཞན་པ་ཡོད་པ་རེད། ང་འགྲོ་གི་མེད། ཉར་བསྡད་ཀྱི་མི་འདུག་སྐྱིད་པོ་བཏང་བསྡད་ཀྱི། That's absolutely wrong. You know why? དེ་མཐོང་གི་འདུག Toronto Police, right? དེ་རྒྱབ་ད་ད་ར། RCMP གི་མོ་ཊ་ཡོད། ངས་ག་ཅི་ལབ་ཀྱི་ལབ་ད། Toronto Police ཁོང་ཚོ་གིས་ཨབ་ཌེ་ཊི་སྤྲད་ཀྱི་རེད། ཁོ་རང་ཚོ་མི་ལ། ཨོ་ད་རིང་རྒྱ་མི་གཞུང་ཚབ་མདུན་ལ་བོད་པ་འདི་གམ་འཛོམས་འདུག་ད་ལབ་ནི། ནམ་རྒྱུན་གཟའ་ལྷག་པ་རྟག་པར་སངས་རྒྱས་སྐྱབས་དེ་ལ་ཡོད། སྐད་འབོད་བྱེད་དགོས། ང་ཚོ་ས་གནས་གཞོན་ནུའི་སྐད་འབོད་བྱེད་དགོས། མི་གཅིག་གཉིས་མ་ཞིག་ཡོད་མ་རེད། We make a difference. You know why? ཁོ་རང་ཚོ་གིས་ཨབ་ཌེ་ཊི་བྱེད་ཀྱི། ཨོ་ད་རིང་རྒྱ་མི་གཞུང་ཚབ་མདུན་ལ་མི་གཅིག་འདུག་སྐད་འབོད་བྱེད་ཀྱི་འདུག RCMP ཁོང་ཚོ་གིས་ཨོ་ཊ་ཝ་ལ་ལན་སྤྲད་ཀྱི་རེད། ཨོ་བོད་པ་དེ་ཚོ་ད་རིང་རྒྱ་མི་གཞུང་ཚབ་ལ་སྐད་འབོད་བྱེད་ཀྱི་འདུག་ཁོང་ཚོ་གིས་ཨོ་མི་ག་ཚོད་འདུག་ལབ་ན་ཨབ་ཌེ་ཊི་སྤྲད་དགོས་རེད་བ། ད་རིང་སྤོ་བོ་ལྷ་ཁང་རང་བཙན་ད་ཁོ་རང་གི་ཀི་ལོ་མི་ཊར་ཚང་མ་གོ་རེད། མི་ཁོ་རང་སླེབས་མེད་ན་ཞབས་འདེགས་སུ་ཞུ་དགོས་རེད། If you guys think you are Tibetan, ཞག་49་བར་དུ་གང་ཐུབ་ཐུབ་ཕེབས་རོགས་གནང་ཅིག་ཞུ་ཡ་ཡིན་རོ། ཨ་ནི་ང་ཚོ་གཟའ་ཕུར་བུ་ནི། Not this coming གཟའ་ཕུར་བུ, not tomorrow, next གཟའ་ཕུར་བུ་ནི་ང་ཚོ་ས་གནས་གཞོན་ནུ་ཊོ་རོན་ཊོ། SFT། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གིས་ང་ཚོ་ལས་འགུལ་གསར་བ་ཅིག་བྱེད་ཀྱི་ཡོད། ལས་འགུལ་གསར་བ་དེ་ག་རེ་ཡིན་ལབ་ན། སན་ཀོ་ཧྥ་ཡང་ཨེན་ཌན་ཌཱས་ལ་ང་ཚོ་ཕ་གི་ལ་སྐད་འབོད་མ་རེད། ང་ཚོ་ཕ་གི་ལ་དཔའ་བོ་བློ་དགའ་རང་བཙན་གྱི་ལས་འགུལ་འདི་མར་མི་མང་ལ་བཀྲམ་ཡ་ཡིན། ཆུ་ཚོད་6་པ་ལ། གལ་ཆེན་པོ་ཅིག་ཆགས་ཀྱི་འདུག་གཟའ་ལྷག་པ་ང་ཚོ་དེ་སྐད་འབོད་ཡོད་པ་རེད། གཟའ་ཕུར་བུ་ལ་ག་རེ་བྱེད་ཡ་རེད། གཟའ་ཕུར་བུ་ལ་ག་རེ་བྱེད་ཡ་རེད། ཤོག་གུ་བཀྲམ་ཡ་རེད། སུ་སྐོར་ལ་བཀྲམ་ཡ་རེད། གཟའ་ཕུར་བུ། གཟའ་ཕུར་བུ། ད་ཁྱོད་རང་ཚོ་ཡང་ཏ་རིག་ལ་མ་སླེབས་ཀྱི་འགྲོ་ར། ཏ་རིག་30། July 30th། ཆུ་ཚོད་6་པ། གཟའ་ཕུར་བུ། སན་ཀོ་ཧྥ་ལ། August 6th། གཟའ་ཕུར་བུ། སན་ཀོ་ཧྥ་ལ། August 13th། གཟའ་ཕུར་བུ། སན་ཀོ་ཧྥ་ལ། ར། གཟའ་ཕུར་བུ་རྟག་པ་ཆ་བཟོ་བ་གསུམ་དེ། གཞན་པ་དེ། August 16་གི་གཟའ་ཉི་མ། August 16་གི་གཟའ་ཉི་མ། ཡང་ཨེན་ཌན་ཌཱས་སི་ཀོ་ཝེར་ལ་ང་ཚོ་དཔའ་བོ་བློ་དགའ་རང་བཙན་སྐོར་ལ་ཤོག་གུ་མར་བཀྲམ་ཡ་ཡིན། འདི་གོ་སྒྲིག་བྱེད་མཁན་སུ་རེད། ས་གནས་གཞོན་ནུ་ཊོ་རོན་ཊོ། SFT། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཨོ་ཁེ། གལ་ཆེན་པོ་དཔེ་ཆགས་ཀྱི་འདུག་མི་མང་ཡར་ལངས་དགོས་འདུག་ད། ཡར་ལངས་དགོས་འདུག་ད། རྐུབ་གཡུག་ཡ་དུས་ཚོད་རེད་མི་འདུག་ད། ངེད་ཀྱིས་དེ་རྟག་པར་ལབ་ཀྱི་ཡོད། སྔས་མ་ལོ་རྒྱུས་སྡེ་བ་ལ། ནང་མི་མི་གཅིག་གྲྭ་པ་ཆགས་པ་ཡིན་ན་དཔེ་སྤོབས་པ་སྐྱེ་གི་འདུག་ཨ། དེང་སང་དེ་འགྱུར་བ་གཏང་དགོས་འདུག་ནང་མི་མི་གཅིག་ར་བོད་རང་བཙན་དོན་དག་ལ་སྐད་འབོད་བྱེད་ཀྱི་ཡོད་ལབ་ན་ནང་མི་ཚང་མས་སཔོར་ཊི་བྱེད་དགོས་འདུག་རྒྱབ་རྩ་བྱེད་དགོས་འདུག་ང་རང་ནང་མི་བྱེད་པ་ནང་བཞིན་ང་ལ། ནང་ནས་མི་ཚང་མ་ཐོན་མ་ཐུབ་ན་མི་གཅིག་ཐོན་རོགས་གནང་། མི་གཅིག་ང་ཚོ་གི་དཔེ་ཌི་ཕ་རེན་སི་བཟོ་གི་རེད་དངོས་གནས། སངས་རྒྱས་སྐྱབས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། མི་མང་ཚང་མ་ཕེབས་གནང་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། And I wanna ཨ་ནི་ང་ཚོ་གི་དེ་CDC གི་ཌའི་རེག་ཊར་ཤེས་རབ་མཐར་ཕྱིན་ལགས་ཕེབས་གནང་ཤག་བུད་མེད་ལྷན་ཚོགས་ཡོད་པ་རེད། ང་ཚོ་ཚོགས་པ་བདུན་གྱི་འགོ་ཁྲིད་བྱེད་ཕྱོགས་རེད་དེ། ཨ་ནི་I wanna say thanks to Toronto Police. Thank you, Toronto Police. ཨ་ནི་ཐུགས་རྗེ་གནང་། ཤོག་གུ་དེ་ཚོ་ཕར་བཞག་རོགས་གནང་། ཨ་ནི་ང་ཚོ་རྒྱུན་ལས་སྐུ་མཁྱེན་ལན་སྐོར་གནང་དང་ཚེ་བརྟན་ལགས་དང་ཆོས་དབྱངས་ལགས། ཐུགས་རྗེ་གནང་། གང་ལ་ཕོག་བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལ་ཕོག་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་པའི་སྒོ་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་སོགས་བསྔོ་བའི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བ། དེའི་ངོ་བོ་ཇི་ལྟར་མེད་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བ། ཇི་ལྟར་མ་མཆིས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་བྱང་ཆུབ་བར་དུ་གང་དག་གང་དག་ཞུགས་པ། དེ་བཞིན་གང་དག་ཕ་ཡི་རྒྱ་མཚོའི་ནང་དུ་ཡང་དག་པར་བྱ་བ་དེ་བཞིན་ཡོངས་སུ་བསྔོ་བར་བགྱིའོ། སེམས་དང་ཉོན་མོངས་དབང་གྱུར་སྒྲིབ་པ་ཐམས་ཅད་བཤགས་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཤེས་ཤིང་། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱག་འཚལ་བ་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། སྐར་མ་གཅིག་གསོལ་ཇ་བར་གསེང་མི་མ་ཕེབས་སྔོན་ལ་སྐར་མ་གཅིག་ལས་རིམ་གསུམ་པ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་བྱས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ཨ་ནི་ཊོ་རོན་ཊོ་ས་གནས་ཡོད་རྒྱུ་ཚོགས་པ་སྐྱིད་སྡུག་གང་ག་གི་མཉམ་རུབ་ཀྱི་ཐོག་ནས་ཐུན་མོང་གི་ཨ་ནི་སྨོན་ལམ་སྲུང་བརྩི་ཞུ་རྒྱུ་རེད་ཅེས་བྱས། ངས་དེ་ད་ད་རིང་དོན་ཚན་གསུམ་པ་དེ་ལ་བྱས་རྣམ་པ་ཚོ་མང་པོ་ཅིག་གིས་དོན་ཚན་གསུམ་པ་དེ་གངས་ལྗོངས་ཆོས་ལྡན་གླིང་ལ་བྱས་སོང་། དང་པོ་དང་གཉིས་པ་དེ་ཕར་བྱས་སོང་། དེ་འདྲ་ཐུགས་ལ་དགོངས་སྲིད་ཀྱི་རེད། དེའི་གསལ་བཤད་དེ་ག་རེ་ལབ་པ་ཡིན་ན། སྔོན་མ་དང་པོ་ད་ལྟ་དོན་ཚན་དང་པོ་དང་གཉིས་པ་གསུམ་པ་དེ་ཚོ་ཕ་གིའི་བུད་མེད་ཚོགས་པའི་གི་དབུ་ཁྲིད་ནས་ཕ་གིའི་ལ་ལྷག་དཀར་གྱི་སྒོར་གཞས་གྷི་རའུན་ཌི་ལ་བྱས་པ་རེད། ཡིན་པ་ཡིན་ནའི་གནམ་གཤིས་དང་ད་ལྟ་ག་རེ་རེད་དེ་ཨེར་ཀོ་ལི་ཊི་གི་ཝར་ནིང་ཁ་སང་ཅིག་སླེབས་སོང་། དེ་ལ་ང་ཚོ་བོད་པ་མང་པོ་རྒན་པ་མང་པོ་ཅིག་ལ་དབུགས་བསགས་ན་ཚ་དེ་འདྲ་ཡོད་དུས་ཙམ་པ་ལ་ཡང་དེ་བོད་པའི་གི་རྣམ་པ་ཚོ་ལ་དཀའ་ངལ་འཕྲད་ས་རེད་བསམ་བྱས། ད་ང་ཚོས་གི་བསམ་བློ་མང་པོ་ཞིག་བཏང་བྱས་ཨ་དེ་ལ་གངས་ལྗོངས་ཆོས་ལྡན་གླིང་ལ་འདུག་སེ་གོ་སྒྲིག་ཞུས་རེད། ས་ཆ་སྤོས་དགོས་རྒྱུ་མཚན་དེ་རེད། ཨ་འདི་གཅིག་བྱས། ད་དེ་ནས་དོན་ཚན་གསུམ་པ་ནས་བྱས་ནས་དོན་ཚན་བདུན་པ་ཞག་49་བར་དུ་ང་ཚོ་དེ་རང་བྱེད་ཡ་ཡིན། ཨ་འདི་གཟའ་ལྷག་པ་དགོང་དག་ཆུ་ཚོད་6་པ་ནས་8་པ་བར་དུ་བྱས། གཉིས་པ་དེ་ལ་ཡང་དོན་ཚན་བཞི་པ་དེ། དོན་ཚན་བཞི་པ་དེ་ཨ་ནི་ང་ཚོ་ད་ལྟ་ཁ་སང་སྔོན་མ་ཡིན་པ་ཡིན་ན་རྒན་ལྷ་བཟང་ཚེ་རིང་ལགས་རྣམ་པ་ཚོས་མཁྱེན་མདོག་ཁ་པོ་རེད། ལྷ་བཟང་ཚེ་རིང་ལགས། ལྷ་བཟང་ཚེ་རིང་ལགས་བྱུང་བྱས་ཨ་ནི་རང་བཙན་ལྷན་ཚོགས་ཁྱེད་རང་ཚོ་ཚུར་ཕེབས་འདི་ཚུར་ཕེབས་འདི། རང་བཙན་ལྷན་ཚོགས་ཀྱི་ཚོགས་ཁང་དེ་བུག་གནང་བཞག་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ཞག་49་དེ་ལ། ད་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ཚོགས་ཁང་བུག་ད་གནང་རེད་དེ། ཡིན་པ་ཡིན་ནའི་རྒན་ལྷ་བཟང་ཚེ་རིང་ལགས་ཀྱི་ཞག་49་དེ་ཨ་ནི་དཔའ་བོ་ཀླུ་དགའ་རང་བཙན་ལགས་ཀྱི་དོན་ཚན་བཞི་པ་དེ་ལ་ཡང་ཚེས་གྲངས་དེ་གཅིག་པ་ཅིག་འཁེལ་གྱི་ཡོད་དུས་ཙམ་པ་ལ་ང་ཚོས་དེ་ཡང་དཔའ་བོ་ཀླུ་དགའ་རང་བཙན་ལགས་ཀྱི་དོན་ཚན་བཞི་པ་དེ་སྲུང་བརྩི་བྱས་པ་མཉམ་དུ་ལ་ཡང་ཨ་ནི་ལྷ་བཟང་ཚེ་རིང་ལགས་ཀྱི་དེ་སྨོན་ལམ་དང་ག་རེ་སྐྱོན་དགོས་ཡིན་ནའི་དེ་ལ་ཞག་49་གི་སྨོན་ལམ་དེ་དེ་མཉམ་དུ་ལ་བྱེད་ཡ་བྱས། དེ་ལ་ཡང་ད་ལྟ་སྤྱིར་བཏང་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ཁྲིད་བྱས་ཚོགས་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་དྲུག་དང་ཚོགས་སྐྱིད་ཚང་མ་ཡོད་རེད། ཡིན་ནའི་ཨ་ནི་དེ་ལ་ཡང་ད་རིང་དམིགས་བསལ་གྱི་ཨ་ནི་རང་བཙན་ལྷན་ཚོགས་ཁོ་རང་ཚོ་གི་མཉམ་ མཉམ་ཞུགས་ཀྱི་ཐོག་ནས་ཨ་ནི་དེ་ལ་ཡ་ཁོ་རང་ཚོ་གི་འགན་ཆེ་ཁོ་རང་ཚོ་གི་བཞེས་བྱས་ཁོ་རང་ཚོ་ལ་འདོད་པ་འདུག་ཕྱག་ལས་གནང་ཡ་འདོད་པ་འདུག་ཁོ་རང་ཚོ་གི་དེ་ཡ་གོ་སྒྲིག་ཞུ་ཡ་དང་གང་ཅིའི་ཐོག་ནས་ཁོ་རང་ཚོ་གི་རྦད་100%་སྐུ་ལས་སྐྱོན་གྱི་འདུག་དེ་ལ་ཡ་བསྔགས་བརྗོད་ཡོད། ཨ་ནི་དེ་ལ་ཡ་ང་རང་ཚོའི་ཚོགས་པ་སྐྱིད་སྡུག་ནང་ལོགས་ནས་འགན་ཅིག་ལེན་བྱས་ཕྱག་ལས་ཅིག་གནང་བྱས་བོད་ཀྱི་རྩ་དོན་ལ་ཕན་ཐོགས་ཀྱི་ཡོད་རེད་ན། ང་རང་བཙན་ཡིན་ནའི་ཁྱད་པར་མི་འདུག་དབུ་མའི་ཁྱད་པར་མི་འདུག་དེ་ག་རེ་ཟེར་ཆོས་ལུགས་ཆོས་པ་ག་འདྲ་ཞིག་ནས་ང་ཁྱད་པར་མི་འདུག་སྤྱིར་བཏང་བོད་ཀྱི་རྩ་དོན་དང་བོད་པའི་གི་འཐབ་རྩོད་ལ་ཕན་ཐོགས་ཡ་ཅིག་དང་དེ་ཡ་དཔའ་བོ་བློ་དགའ་རང་བཙན་ལགས་ལ་ཡ་དེ་སྨོན་ལམ་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་མཁན་ཡོད་རེད་ན། 100%་ཕེབས་རོགས་གནང་། དེ་གཅིག་བྱས། དེ་ནས་ག་རེ་ཟེར་བ། ཕྱི་ཟླ་8པའི་ཚེས་12ཉིན་མོ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་འགོ་ཁྲིད་འོག་ལ་ཡ་ཕ་གིར་ལ་ད་ང་ཚོའི་གི་བོད་པའི་གི་ནུས་སྟོབས་དང་རྣམ་པ་དང་བོད་པའི་གི་སྟོབས་ཤུགས་དེ་སྟོན་ཡག་དང་མི་འབོར་གྱི་སྟོབས་ཤུགས་དེ་སྟོན་ཡག་ལ་ངོ་རྒོལ་ཅིག་བྱེད་ཀྱི་ཡོད་རེད། དེ་ལ་ཡ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ང་ཚོ་ཊོ་རོན་ཊོ་ནས་100%་དེ་ལ་མཉམ་ཞུགས་བྱེད་ཀྱི་ཡིན་ཞེས་བྱས་ཞུ་ཡ་བྱུང་། བྱས་ཙང་ཕྱི་ཟླ་8པའི་ཚེས་12ཉིན་མོ་དེ་ལ་ང་ཚོ་ཨ་རི་ནིའུ་ཡོག་ད་ལྟ་UN གི་ཨོ་ཕིས་གི་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་སའི་ས་ཆ་དེ་ལ་ཡ་ང་ཚོ་ངོ་རྒོལ་བྱས་རེད། དེ་ལ་ཡ་ཕྱི་ཟླ་8པའི་ཚེས་11ལ་ང་ཚོ་དེ་ནས་བྷ་སི་ནང་ལ་མར་ཞོན། ཨ་ནི་12ལ་སྐད་རྒྱབ་སྐད་འབོད་བྱས་ཞི་བའི་གོམ་བགྲོད་ག་རེ་བྱེད་དགོས་ན་མར་མེ་ཁྲོམ་སྐོར་ཚང་མ་བྱས། ཨ་ནི་དེའི་དགོང་དག་རང་ཚུར་ཡོང་ཡ་ཡིན། བྱས་ཙང་ན་རྣམ་པ་ཚོ་ངོས་ནས་དེ་ལ་ཡ་ཡང་དེ་ཐོ་ཅིག་བྲིས་བྱས་རྣམ་པ་ཚོ་སྐད་འབོད་རྒྱག་ཡ་ལ་ཕེབས་འདོད་ཡོད་པ་ཡིན་ན། ཡང་རྣམ་པ་ཚོ་གི་སོ་སོའི་ཚོགས་པ་སྐྱིད་སྡུག་དེ་ལ་ཚོགས་པ་བདུན་ནང་ཡོད་ན་ནི་བདུན་ནང་བྱས་བདུན་ནང་ལ་མེད་པ་ཡང་ཚོགས་སྐྱིད་ཆུང་ཆུང་ཡིན་གྱི་ཡིན་པ་ཡིན་ན་ཡང་ད་དཔེར་ན་ད་ལྟ་ཡོད་པ་DCB་དང་ད་ལྟ་མ་སུ་རི་དང་DCBC་དང་དེ་འདྲའི་ཚོགས་པ་སྐྱིད་སྡུག་ནང་ལོགས་ཡོད་མ་དེ་ནས་ཁོ་རང་ཚོ་ཨེ་སོ་སི་ཨེ་ཤན་བྱེད་པ་དེ་འདྲའི་འདྲ་ཡིན་པ་ཡིན་ན། སུ་ལ་མཚན་ཕུལ་བ་ཡིན་ནའི་ང་ཚོ་ཚོགས་པ་བདུན་ལྷག་པ་ལ་ལས་ཁུངས་ནང་ཡོད་རྒྱུ་སུ་ལ་མཚན་ཕུལ་བ་ཡིན་པ་ཡིན་ནའི་འགྲིག་འདུག་ཡིན་ནའི་དེ་ལ་ཡ་ཁེ་ན་ཌ་གི་ཀ་སི་ཊམ་ལ་སླེབས་བྱས་རྣམ་པ་ཚོ་གི་པ་སི་པོར་གྲ་སྒྲིག་མེད་པ་དང་པ་སི་པོར་དེ་ཨེག་སི་པ་ཡར་ཡིན་པ་ཡིན་ན་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། འདི་སྔོན་ལ་ཅེག་གནང་རོགས་གནང་། བྷ་སི་ནང་མི་55་བྱས་ང་ཚོ་མ་གིའི་ཞོགས་པའི་ཆུ་ཚོད་10པ་ལ་འགོ་བཙུགས་ཀྱི་ཡོད་དུས་ཆུ་ཚོད་8པ་ལ་ད་ང་ཚོ་ཉུང་སྟབས་ལ་འབྱོར་དགོས་ཀྱི་ཡོད་རེད། ད་མི་གཅིག་གི་པ་སི་པོར་མ་འགྲིག་བྱས་བྷ་སི་གང་ག་མི་55་བཀག་ནས་བསྡད་པ་ཡིན་ན་ཨ་ནི་ཚང་མ་ལ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ང་དེ་རྣམ་པ་ཚོས་ཉུང་ཐུགས་ལ་བཞག་རོགས་གནང་། དེའི་བྱས་དེ་ནས་ད་དེ་བདུན་ཚིགས་ལ་ཡ་ཞལ་འདོན་བྱེད་ཡ་དེ་ལ་ཡ་ང་ཚོ་ཨོ་ཊ་ཝ་ལ་ཡིན་པ་ཡིན་ན་ད་ལྟ་ད་གྲོས་ཚོགས་དེ་སྒོ་བརྒྱབ་ཙང་ང་ཚོ་ངོ་རྒོལ་རྒྱག་ས་རྒྱག་ནས་ཕ་གི་ལ་གྲོས་ཚོགས་སྒོ་བརྒྱབ་ཡོད་དུས་ཨ་ནི་ཕྱི་ཟླ་9པའི་ནང་ལ་བྱེད་ཡ་བྱས་ཡིན། ཨ་ནི་དེ་ལ་ཊོ་རོན་ཊོ་ལ་ད་ང་ཚོ་གི་ཅིག་གྲ་སྒྲིག་འདྲ་ཅིག་བྱེད་ཀྱི་ཡོད་དེ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་གཟའ་ལྷག་པ་རྟག་པ་རེ་ཞིག་ད་ལྟ་ད་ག་ས་གཞོན་ནུ་དང་ཆུ་བཞི་སྒང་དྲུག་དང་ཁོ་རང་ཚོ་ཕ་གིའི་སྐད་རྒྱབ་རྒྱབ་པ་རེད། སྐད་འབོད་བྱས་བྱས་པ་རེད། དེ་ལ་ཡ་ད་ང་ཚོའི་གི་ད་ལྟ་ཕ་གི་ཕྱི་ལོགས་ལ་རྣམ་པ་ཚོ་དེ་མར་ཕེབས་དུས་ཙམ་པ་གསོལ་ཇ་བར་གསེང་ཕེབས་དུས་གཟིགས་ཀྱི་རེད། ཕ་གི་ལ་ང་ཚོས་ཞལ་འདེབས་ཕུལ་གྱི་ཡོད། ང་ཚོའི་གི་ལས་གཞི་ག་འདྲས་ཅིག་སྤེལ་བ་ཡིན་ནའི་མི་མང་གི་རྒྱབ་སྐྱོར་མེད་པ་ཡིན་ན་ང་ཚོའི་ལས་གཞི་དེ་ལ་འབྲས་བུ་ཡོང་ཡ་ཡོད་མ་རེད། བྱས་ཙང་རྣམ་པ་ཚོ་གི་རྒྱབ་སྐྱོར་མཚོན་བྱེད་ཀྱི་ག་ཚོད་ཕུལ་བ་ཡིན་ནའི་དེ་ང་ཚོའི་གི་རྣམ་པ་ཚོའི་གི་རྒྱབ་སྐྱོར་གྱི་མཚོན་བྱེད་ཕུལ་བའི་གི་ཞལ་འདེབས་ག་རེ་ཕུལ་བ་ཡིན་ནའི་དེ་ཆུད་ཟོས་མ་འགྲོ་ཡ་དང་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་མཆོད་ཕུལ་རྒྱུ་དེ་ལ་ཡ་ང་ཚོའི་གི་དོན་དམ་པ་ཅིག་ལ་ང་ཚོའི་སྨོན་ལམ་རྒྱབ་ས་ལ་སྨོན་ལམ། སྐད་འབོད་རྒྱབ་ས་ལ་སྐད་འབོད། དེ་ཡ་བོད་མི་མང་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་བསྐྲུན་ཐུབ་ས་ལ་ང་ཚོ་གི་བསྐྲུན་ཡ་དེ་འདྲས་ཅིག་ལ་ང་ཚོས་འབད་བརྩོན་ཞུ་གི་ཡིན། འདི་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་དང་ཚོགས་སྐྱིད་ཁག་མང་པོ་ཅིག་དེ་ཕེབས་ཤག་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་གི་འདུག་དེ་ལ་ཡང་བསྔགས་བརྗོད་ཡོད། ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གསོལ་ཇ་ཕུལ་ཆོག་ཕེབས་རོགས་གནང་། ལགས་སོ། བྱང་ཆུབ་སེམས་ནི་འཕེལ་བའི་སློབ་གྱུར་ཏེ། ཡི་གེ་མ་མཆིས་པ་ལ་བྱིན་གྱིས་རློབས། འགྲོ་བ་ཞིག་ཏུ་མི་སྐྱེ་གང་དེ་དེ། གང་ལ་མངོན་འདོད་གང་ལ་འབྱུང་བ་དེ། ལོངས་སྤྱོད་དམ་ཚིག་རང་བཞིན་གྱུར་པའི་དེ། མ་གྱུར་རིག་གནས་ཆེ་བ་བྱིན་གྱིས་རློབས། འཁོར་ལོའི་དོན་ལ་ཞི་བའི་རྒྱུ་དེ་ཕྱིར། རྡོ་རྗེ་སེམས་དཔའ་ཕྲིན་ལས་རྒྱུ་དེ་ཕྱིར། བྱང་ཆུབ་སེམས་ཀྱི་སྤྱོད་པ་བྱིན་གྱིས་རློབས། དུས་གསུམ་རྒྱལ་བ་ཀུན་གྱི་ཐུགས་ཀྱི་ནང་། རྣམ་དག་རྒྱལ་སྲས་སྟོན་པ་ཡུལ་ཐམས་ཅད། བདེ་མཆོག་ཚོགས་ཀྱི་གསུང་གི་དབྱངས་ལས་ལ། སེམས་དཔའ་བློ་ལས་ཆེ་བ་བྱིན་གྱིས་རློབས། རི་དྭགས་ལུས་ཀྱི་དུས་སུ་མི་ཚོགས་ཀྱི། སེམས་ཅན་རང་རང་བདེ་བའི་ལུས་གྱུར་ཏེ། ཞག་མེད་སྟོང་གསལ་འཕེལ་བའི་སྟོན་པ་ཀུན། བཞེད་པའི་བར་ཆད་རྫོགས་པར་བྱིན་གྱིས་རློབས། སོ་ཐར་བྱང་སེམས་སྡོམ་པ་ཡི། སྤྱི་གཙུག་གསུམ་གྱི་མཆོད་ཡོན་ཀུན་དང་བཅས། བདེ་ཆེན་སེམས་དང་སེམས་ཅན་དོན་དུ་སྤེལ། ཟུང་འཇུག་སྒོ་ཆེན་ཐོབ་པར་བྱིན་གྱིས་རློབས། ཁམས་གསུམ་སྐྱེ་འགྲོ་མ་ལུས་གཅིག་ཏུ་བདེ། ཤེས་བྱའི་ཚོགས་དྲུག་བདེ་ཆེན་ཚོགས་ཀྱི་རྒྱུ། མི་ལུས་གཏན་ལ་ཕེབས་པར་སྒྲུབ་བྱེད་པའི། གཟིགས་པའི་བར་ཆད་རྫོགས་པར་བྱིན་གྱིས་རློབས། སེམས་ཅན་རེ་རེ་ཕྱིར་ཡང་རྣམ་སྨིན་པའི། མི་ནོར་བསྐལ་པ་རྒྱ་མཚོ་སྙེད་པའི་རྒྱུ། སྙིང་རྗེ་ཀུན་སྦྱོར་བྱང་ཆུབ་མཆོག་འཛིན་པའི། བརྩོན་པའི་བར་ཆད་རྫོགས་པར་བྱིན་གྱིས་རློབས། ཆོས་སྐུའི་རྣམ་པ་ཡིད་ལས་ཆོས་སྐུ་ནི། ཆོས་སྐུ་བདེན་པའི་རྟོགས་པའི་གནས་ལུགས་ལ། རྩེ་གཅིག་བརྟན་པར་གྱུར་པའི་དུས་ཚོད་ཀྱི། བསམ་གཏན་བར་ཆད་རྫོགས་པར་བྱིན་གྱིས་རློབས། དེ་ཉིད་སོ་སོར་རྟོག་པའི་ཤེས་རབ་ཀྱིས། གྲོལ་བའི་ཆོས་ཀྱང་དེ་དག་མྱོང་དང་། དེ་དག་མྱོང་བྱ་རྣམ་པའི་རྣལ་འབྱོར་གྱི། ཤེས་རབ་བར་ཆད་རྫོགས་པར་བྱིན་གྱིས་རློབས། ཆོས་རྣམས་ཆོས་རྣམས་སྒྱུ་མ་རྨི་ལམ་དུ། སྣང་བའི་ཚོགས་རྣམས་བདག་ཏུ་བྱེད་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་དུ་གནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས། འཁོར་འདས་རང་བཞིན་དུ་རྫོགས་བདེན་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་རྣམ་སྨིན་གྲོགས་སུ་འཆར་བ་ཡི། ཀླུ་སྒྲུབ་འཁོར་འདས་སྟོང་པར་བྱིན་གྱིས་རློབས། དེ་ནས་རྡོ་རྗེ་འཛིན་པའི་དྲི་མེད་ཀྱི། རྒྱུ་ལས་ཅི་སྟེ་རྒྱ་མཚོའི་རྒྱུད་དང་ནི། མེ་ཏོག་རྩ་བ་སྟོང་ཆེན་སྟོང་པ་རྣམས། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། སྐྱེ་འཆི་བར་དོ་རྒྱལ་བའི་སྐུ་གསུམ་དུ། འགྱུར་བའི་རིག་པ་རྟོགས་པའི་རྣལ་འབྱོར་གྱིས། ཕ་མ་གྲོང་ཁྱེར་སྒྱུ་མ་ཀུན་འབྱུང་སྟེ། འཁོར་ལོ་ལྷ་སྐུ་འཆར་བར་བྱིན་གྱིས་རློབས། སྙིང་གའི་རབ་ཀྱི་བདུད་རྩིའི་དབུས་དག་ཏུ། རིན་ཆེན་ཅོག་ཙེ་མེད་པ་ལས་བྱུང་བའི། འོད་གསལ་སྒྱུ་མའི་ཚུལ་དུ་གྱུར་པ་དང་། སེམས་ཀྱི་ཀུན་ཏུ་རྒྱུ་བར་བྱིན་གྱིས་རློབས། ལོ་ལ་ནགས་ཚལ་བྱེ་བའི་རིན་ཆེན་རྣམས། གསེར་དང་བཙོ་སྦྱངས་བླ་མའི་སྤོང་བ་ནི། སྟོབས་ལྔ་ཡོངས་དག་སྦྱོར་བའི་གདམས་ངག་གིས། དག་པའི་ཞིང་དུ་འདྲེན་པར་བྱིན་གྱིས་རློབས། ལོ་ལ་སྐྱེ་འཆི་སྐྱེ་བ་ཐམས་ཅད་དུ། རིན་པོ་ཆེ་གི་སྒྲ་སྙན་རྗེས་སུ་ནི། སྐུ་གསུང་ཐུགས་ཀྱི་གསང་བ་ཀུན་འཛིན་པའི། སེམས་ཀྱི་རྟོགས་པ་མྱུར་བར་བྱིན་གྱིས་རློབས། རིན་ཆེན་ཁང་དང་མཉམ་པ་སངས་རྒྱས་ནི། འཁོར་གྱི་ཐོག་མ་ཉིད་དུ་མཐར་གྱུར་ཏེ། གནས་སྐབས་རྟག་ཏུ་དངོས་ནི་མ་ལུས་པ། བུད་མེད་ལུས་ཀྱི་སྒྱུ་མའི་སྒྲ་བཞིན་རྫོགས། ཤོག་གྲངས་39། 39། འཕགས་པ་འཇམ་དཔལ་གྱི་ནི་སྤྱི་བོ་ལ་ཕྱག་འཚལ་ལོ། ཇི་སྙེད་ཚོགས་དང་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་གང་ཡིན་ཕྱག་བགྱིའོ། གཙོ་བོ་གཅིག་མི་སློབ་པ་དག་གིས་རྒྱལ་བ་ཐམས་ཅད་ཡིད་ཀྱི་གཟུགས་སུ་མཐོང་། ཇི་སྙེད་རྡུལ་སྙེད་ལེགས་པར་བཏུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། འདུ་བྱེད་ཀྱི་དང་དེ་བཞིན་ཚོགས་ཀྱི་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་སྟོང་གིས་བསྐོར་བ་ནི། དེ་དག་རྣམ་པར་མི་ཟད་རྒྱ་མཚོ་དང་། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། རྒྱལ་བ་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་རྣམ་པར་ཕྲེང་བ་རྣམ་པ་དང་། སིལ་སྙན་རྣམ་པར་བྱུག་པ་དུས་མཆོག་དང་། མར་མེ་མཆོག་ཏུ་བདུག་སྤོས་རྣམ་པ་ཡིས། དགེ་བ་འདི་དག་ལ་ནི་མཆོད་པར་བགྱི། ངན་སོང་གསུམ་དག་ནས་བདག་ཉིད་སྐྱོབ། དགེ་བ་འདི་དག་ལ་ནི་མཆོད་པར་བགྱི། སྲིད་པ་ཀུན་ནས་དག་པའི་རྒྱ་ཆེན་པ། དེ་དག་རྒྱལ་བ་རྣམས་ཀྱི་སླར་ཡང་། བཟང་པོ་སྤྱོད་ལ་བསྐུལ་བའི་སྟོབས་དག་གིས། དགེ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབུགས་ཀྱིས་ནི། མི་སྡུག་པ་དང་བདེ་ཆེན་ཡིད་ཀྱི་རྒྱུ། སྡིག་པ་དག་གིས་བསྡུས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་བློ་དང་སྨོན་ལམ་དང་། འགྲོ་བ་ཀུན་གྱི་བསོད་ནམས་ཀུན་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། འཁོར་ལོ་ཕྱོགས་བཅུའི་འཇིག་རྟེན་སྟོན་པ་དང་། བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱང་ནི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་རྒྱུ། བསྐལ་པ་ཞིང་གི་རྡུལ་སྙེད་མཆོད་པ་ཡིས། བདག་གིས་ལྷ་མོ་རྣམས་ཀྱི་གསོལ་བ་འདེབས། ཕྱག་འཚལ་བ་དང་མཆོད་ཅིང་མཆོད་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདུས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཅི་བགྱིས་ཏེ། གང་ཡང་མ་བགྱིས་དེ་དག་རབ་བགྱིད་པ། ས་བཅུ་བྱང་ཆུབ་རིམ་པ་སངས་རྒྱས་ཀྱི། ཕྱོགས་བཅུ་གང་བའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་གྱུར་ཅིག། བྱང་ཆུབ་ཕྱིར་བསྔོ་ཀུན་གྱི་སྟོན་པ། སངས་རྒྱས་སྲས་ཀྱིས་རྟག་ཏུ་བསྐོར་བ། ཕྱོགས་བཅུའི་སེམས་ཅན་ཀུན་ལ་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་དང་ནི། མཐུན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་མེད་གྱུར་ཅིག། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། བདེ་བ་ཀུན་གྱི་རྗེས་སུ་སློབ་གྱུར་ཅིག། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡང་དག་པ། རྟག་ཏུ་མ་ལུས་སྤྱོད་པས་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། བདག་གིས་ཆོས་སྟོན་ཏོ། དེ་ཕྱིར་ཕ་རོལ་ཕྱིན་ལ་རབ་ཏུ་གནས། བྱང་ཆུབ་སེམས་ནི་ཡང་ཡང་བསྐྱེད་པར་བགྱི། འདུན་པ་ཀུན་ཏུ་འདུན་པ་བགྱིད་པ་དང་། དེ་དག་མ་ལུས་ཡོངས་སུ་སྦྱོང་བ། མི་སྡུག་ཉོན་མོངས་བདུད་ཀྱི་རིས་རྣམས་ཏེ། འདུ་བྱེད་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་བོས་ཁྱབ་པ་བཞིན། འདི་དག་ནམ་མཁའ་ཐོགས་པ་མེད་པ་ཡིས། ཞིང་གི་རྡུལ་དང་ཕྱོགས་རྣམས་ཇི་སྙེད་པ། མི་མཚུངས་སྡུག་བསྔལ་རབ་ཏུ་ཞི་བར་བགྱི། བདེ་བ་དག་ལ་འགྲོ་བ་ཀུན་བཀོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པ་ཡི། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆེད་དུ་སྟོན་པ་ཡི། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་གྱུར། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་ཀུན་ནི་རྟག་ཏུ་སྒྲུབ་པར་བགྱི། ལུས་དང་ངག་དང་ཏིང་ངེ་འཛིན་གྱི། སྤྱོད་པ་དག་ཏུ་ཀུན་ལོངས་སྤྱོད་གྱུར་ཅིག། བདག་ལ་ཕན་པར་འདོད་པའི་གྲོགས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་གྱུར། དེ་དག་ཀུན་ནི་རྟག་ཏུ་སྒྲུབ་པར་བགྱི། དེ་དག་ཀུན་ནི་ཀུན་ནས་ཀུན་ཏུ། སངས་རྒྱས་སྲས་ཀྱིས་བསྐོར་བའི་གྲོགས་པོ་རྣམས། དངོས་སུ་རྟག་ཏུ་བདག་གིས་སྐྱེ་བ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱེ་བ། དེ་ཡང་བ་ཡི་མཆོད་པ་ཡིད་ཀྱིས། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བ་ཡི། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡིས། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པ་ཡི། སྲིད་པ་ཐམས་ཅད་དུ་ཡང་འགྲོ་བ་རྣམས། བསོད་ནམས་ཡེ་ཤེས་དག་ཏུ་ལོངས་སྤྱོད། ཐབས་དང་ཤེས་རབ་ཀུན་ཏུ་རྣམ་དག་ཡོན་ཏན་ཀུན་གྱི་ཡོངས་སུ་སྟོན་ཅིང་། དེ་བཞིན་དེ་རྣམས་དེ་ཉིད་ཆོས་རྣམས། འཇིག་རྟེན་གསུམ་གྱི་རྡུལ་ཕྲན་ཚོགས་ཀྱི། སངས་རྒྱས་སྲས་ཀྱིས་མངོན་པར་ཞུགས་པ། བྱང་ཆུབ་སྤྱོད་པ་བརྗོད་ཅིང་ལྟ་བ་ཡིས། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡོད། སྐྲ་སོགས་བརྗོད་ལ་དུས་སུ་ཚིག་གི། སངས་རྒྱས་རྒྱ་མཚོ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་ཆོས་ཀྱི་རབ་ཏུ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་སྐུ་ཡི་ཡན་ལག་རྣམས་དང་། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འདུད་པ། འཁོར་ལོ་ཆེན་པོ་རབ་ཏུ་བསྐོར་བ། དེ་དག་ཀུན་ཡང་སུ་ཡང་མི་མཛད་ལ། བློ་ཡི་སྟོབས་ཀྱིས་བདག་གིས་རབ་ཏུ་བརྗོད། མ་འོངས་བསྐལ་པ་རྣམས་ཀྱི་འཇུག་པ། སྐད་ཅིག་གཅིག་གིས་བདག་གིས་འཇུག་པ། གང་ཡང་འཁོར་བ་དུས་སུ་ཚིག་འདི་དག། སྐད་ཅིག་ཐ་ཚད་ཀྱིས་ནི་འཇུག་པ། དུས་གསུམ་གཤེགས་པ་དེ་ཡི་སྲས་ཀྱི་སྐུ། དེ་དག་སྐད་ཅིག་གཅིག་ལ་བདག་གིས། རྟག་ཏུ་དེ་དག་ཡིད་ཀྱི་སྤྱོད་ཡུལ་ལ། འཇུག་པར་འགྱུར་བའི་རྣམ་པ་ཀུན་གྱིས། གང་ཡང་དུས་གསུམ་བདག་གིས་ཇི་སྙེད་པ། དེ་དག་དེ་བཞིན་ཉིད་དུ་འདུ་བར། དེ་དག་མ་ལུས་ཆོས་རྣམས་ཐམས་ཅད། རྒྱལ་བ་བདག་གིས་ཇི་ལྟར། ཤོག་གྲངས་68། 68། 68། 68། འགྲོ་རྣམས་ཀྱི་སྟོབས་ཀྱིས། སྟོབས་བཞི་ནུས་པ་དེ་ཡིས་ནི། བྱང་ཆུབ་སེམས་དཔའ་རྒྱ་མཚོ། སེམས་ཀྱི་དབང་དུ་གྱུར་པ། བདག་གིས་སྡིག་པ་ཅི་བགྱིས། སངས་རྒྱས་སྡིག་པ་ཅི་བགྱིས། བདག་གིས་སྡིག་པ་བཤགས་པ། བདག་གིས་སྟོན་པ་གསུམ་པོ། བསོད་ནམས་ཚོགས་ཀྱི་མཆོད་པ། བདག་གིས་མི་བགྱིད་བསམས་པས། བདག་ལ་བྱང་ཆུབ་ཀྱི་སེམས། མཆོག་སྦྱིན་བདག་གིས་ཆེད་དུ། སངས་རྒྱས་མཆོད་པ་གང་བྱུང་། སངས་རྒྱས་མཆོད་པ་ཡི་རང་། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པ། བསོད་ནམས་སྐུ་ལ་ཡི་རང་། སངས་རྒྱས་སྐུ་ལ་ཕྱག་འཚལ། བདག་ནི་ཡེ་ཤེས་མཆོག་ཏུ། མཆོག་སྦྱིན་བདག་གིས་ཆེད་དུ། སངས་རྒྱས་དག་ལ་བསྟོད་པ། བྱང་ཆུབ་སེམས་དཔའ་བྱང་ཆུབ། སྲོག་ཆགས་ཁྱད་པར་བསྟོད་པ། བྱང་ཆུབ་སྟོན་པ་སོགས་ཀྱི། མདུན་དུ་བགྱིས་པའི་མདུན་དུ་ནི། སྲོག་ཆགས་ཀུན་ལ་ཕན་པའི། གོ་འཕང་ཆེན་པོ་གང་ཡིན། སེམས་ཅན་སྡུག་བསྔལ་ཐམས་ཅད། བསྐལ་པ་བྱེ་བ་གསུམ་ཡི། ཆོས་ཀྱི་དཔལ་གྱིས་བསྒྱུར་ཏེ། བདེན་པའི་འཁོར་ལོ་ཅན་གྱི། སྲིད་པའི་སྲིན་པོ་ཐམས་ཅད། སྐྱེ་བ་ཀུན་གྱི་འཇིག་ལྟ། ཀུན་ནས་འཁྲུག་ན་སུན་སོ། སེམས་ཅན་སྡུག་བསྔལ་སྤྱོད་པ། སངས་རྒྱས་རྣམས་ཀྱི་སྟོན་པ། སེམས་ཅན་རྣམས་ལ་མཆོག་ཏུ། སྲིད་པའི་མཚོ་ལས་སྒྲོལ་བ། རྫོགས་པའི་སངས་རྒྱས་གང་ཞིག་དམ་པ་འདི་དང་མ་བྱས། དེ་དག་རྗེས་སུ་བལྟ་ལོ། བྱང་ཆུབ་སྤྱོད་པ་ཆོས་ཀྱི་དུས། ཕ་རོལ་ཕྱིན་དྲུག་རྫོགས་ཏེ། འགྲོ་དོན་སེམས་ཅན་ཐམས་ཅད། སྨིན་བྱེད་དྲུག་པོ་ཀུན་གྱི། བླ་མེད་བྱང་ཆུབ་ཡིན་གྱི། མ་སྐྱེས་པ་དང་ཀུན་འབྱུང་། རང་བཞིན་མ་སྐྱེས་གནས་པ། རྟོག་མེད་མ་སྐྱེས་གནས་པ། རྟོག་པའི་ཆོས་དང་རྟོག་པ། སངས་རྒྱས་གྲོང་ཚོ་ཆེན་པོ། སེམས་ཅན་མ་སྐྱེས་གསུངས་པ། གང་ཟག་མ་སྐྱེས་གསུངས་པ། བདག་མ་མཆིས་པའི་ཆོས་དང་། བདག་དང་བདག་གིར་འཛིན་པ། སྙིང་པོ་ཀུན་ལ་ཀུན་ནས། སེམས་ཅན་ཀུན་ལ་ཕན་པའི། སེམས་ལ་མ་མཆིས་ཆོས་དང་། སྙིང་པོ་ལོག་ཅན་རྣམས་ཀྱི། སྦྱིན་པའི་ཕ་རོལ་ཕྱིན་དང་། སེམས་ཀྱི་བརྩོན་འགྲུས་ཅན་ནི། ཚུལ་ཁྲིམས་རྣམ་པར་དག་དང་། བློ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་དང་། ས་ལ་ཡོངས་ལ་ཆུད་པ། རླུང་གི་འཁོར་ལ་བརྟེན་ནས། བཟོད་པ་ཁྲོ་བ་རྣམས་ཀྱི། བཟོད་པའི་ཕ་རོལ་ཕྱིན་དང་། བརྩོན་འགྲུས་རྩོམ་པའི་ཚུལ་ཁྲིམས། བརྟན་པོ་མེད་པ་མ་མཆིས། རྟག་ཏུ་བདེན་པའི་ལུས་སེམས། བརྩོན་འགྲུས་ཕ་རོལ་ཕྱིན་དང་། སྒྱུ་མ་ལྟ་བུའི་ཏིང་འཛིན། དཔའ་བ་འགྲོ་བའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན། བསམ་གཏན་ཕ་རོལ་ཕྱིན་དང་། རྣམ་པར་དག་པའི་སྒོ་གསུམ། དུས་གསུམ་དམིགས་པ་ཀུན་དང་། དུས་གསུམ་དུས་སུ་དམིགས་པ། ཤེས་རབ་ཕ་རོལ་ཕྱིན་དང་། སངས་རྒྱས་ཀུན་གྱི་བཀའ་དང་། རིགས་དང་གཟི་བརྗིད་ལྟ་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས། བདག་གཞན་ཚངས་པ་རྫོགས་ཏེ། དོན་དམ་སྤྱོད་པ་སྤྱོད་དེ། ཤོག་གྲངས་29། ཤོག་གྲངས་29།